ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡིན། ང་དོན་གྲུབ་རྣམ་རྒྱལ་ཡིན། ད་དེ་རིང་ང་ཚོའི་འདིའི་དམིགས་བསལ་ལས་རིམ་དེའི་ཐོག་ལ་ཡ། རྒྱ་གར་མ་སུ་རི་བུ་ཕྲུག་ཁྱིམ་སྡེའི་དྲུང་ཆེ་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་ཨ་ནི་མ་སུ་རི་བུ་ཕྲུག་ཁྱིམ་སྡེའི་ལས་དོན་སྐོར་ལ་ཡ་བཀའ་མོལ་ཞུ་གི་ཡིན། ཐོག་མར་སྐུ་ངོ་སྤེན་པ་ཚེ་རིང་ལགས་ད་ལྟའི་ཨ་རི་ལ་ཡ་གཞུང་དོན་ཕྱོགས་བསྐྱོད་ཕེབས་པ་ཐེངས་དང་པོ་དེ་རེད། དེ་འཚམས་འདྲི་ཞུ་ཡས་དང་ཨ་ནི་དེ་རིང་ང་ཚོའི་རླུང་འཕྲིན་ལས་རིམ་ཐོག་ལ་ཡ་བཀའ་མོལ་གནང་ཡས་དུས་ཚོད་བཏོན་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས། ད་ལྟ་སྐུ་ངོ་ད་བཀའ་མོལ་ཞུ་ཡས་དེ་རྩ་བའི་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཆ་བཞག་པ་འདི་ད་དེང་སང་བཙན་བྱོལ་ནང་ལ་ཡ་སློབ་གྲྭ་ཁྱབ་ཆེ་ཤོས་ཆགས་ཡོད་རེད། རྒྱབ་ལྗོངས་ཐོག་ནས་གཟིགས་པ་ཡིན་ན་སློབ་གྲྭ་དེ་ཐོག་མར་1962ལོ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཕྱག་བཏབ་གནང་བ་ཞིག་དང་། ཨ་ནི་དེ་ཡང་སྐབས་དེ་དུས་ད་བོད་ནས་ཕེབས་པའི་བྲོས་བྱོལ་ཕེབས་པའི་དྭ་ཕྲུག་མང་པོ་ཡོད་པ་དང་ཕྱེད་དྭ་ཕྲུག་ཡིན་པ་དང་། ཨ་ནི་ལྷག་པར་དུ་སྐབས་དེ་དུས་རྒྱ་གར་ལ་ཡ་ད་བོད་མིའི་གནས་སྟངས་ལ་རྐྱེན་པས་ཅིག་ད་ཉམ་ཐག་མང་པོ་ཞེ་པོ་ཅིག་ཡོད་ཙང་། ད་འདི་ཚོའི་སློབ་ཕྲུག་འདི་ཚོའི་གི་མ་འོངས་མདུན་ལམ་དང་འདི་ཚོ་གསོ་སྐྱོང་གི་ཕུགས་བསམ་གྱི་དགོངས་པ་བཞེས་བྱས་སློབ་གྲྭ་དེ་བཙུགས་པ་ཅིག་རེད། ད་ད་ལྟའི་ཆ་ལ་ཡ་སློབ་གྲྭ་དེ་ཞེ་པོ་ཁྱབ་ཆེན་པོ་ཆགས་ཡོད་ཙང་། སྐུ་ངོ་ད་ལྟའི་ཆ་ལ་མ་སུ་རི་བུ་ཕྲུག་ཁྱིམ་སྡེའི་ཆ་ཤས་འོག་ལ་སློབ་གྲྭ་རེད། དེ་མ་ཡིན་པའི་གི་ད་ཅིག་ལྟ་སྐྱོང་གནང་སའི་གི་ལས་དོན་དང་འདི་གི་ཁྱབ་ཚད་རེད། ད་ག་འདྲ་ཞུ་ན། ད་དེ་བུ་ཕྲུག་ཁྱིམ་སྡེའི་འོག་ལ་ཡ་འཛིན་སྐྱོང་འོག་ལ་ཡ་སློབ་གྲྭ་གསུམ་བྱས། སློབ་གྲྭ་གཅིག་མ་སུ་རི་ལ་བྱས། གཅིག་རཱཇ་པུར་ལ་བྱས། གཅིག་རི་ཤི་ཀེཤ་བྱས། རི་ཤི་ཀེཤ་ལ་ཡོད་པ་དེ་ད་ལྟ་གསར་པ་བཟོས་ནས་ལོ་གསུམ་བཞི་མ་གཏོགས་ཕྱིན་ཡོད་མ་རེད། དེ་མ་ཡིན་པ་ང་ཚོའི་འཁྲིས་ལ་ཡ་རྒན་གསོ་ཁང་གཉིས་ཡོད་རེད། གཅིག་མ་སུ་རི་ལ་བྱས། གཅིག་རཱཇ་པུར་ལ་བྱས། དེ་གཉིས་ནང་ལ་ཁྱོན་བསྡོམས་རྒན་གོག་200ཙམ་ཞིག་ཡོད་རེད། དེ་མ་ཡིན་པ་ཡང་གཅིག་སྔོན་མ་སྔོན་མ་ང་རང་ཚོ་བུ་ཕྲུག་ཁྱིམ་སྡེ་དང་པོ་འགོ་བཙུགས་པའི་སྐབས་ལ་ཡང་བཟོས་ཡོད་བཞེངས་ཡོད་ཀྱི་དགོན་པ་གཅིག་ཡོད་རེད། དེ་དགོན་པ་དེ་འཛིན་སྐྱོང་དེ་ང་ཚོའི་འཛིན་སྐྱོང་འོག་ལ་རེད། དེ་ཚང་མས་མ་སུ་རི་ལ་ཡ་གནས་སྡོད་བྱེད་པའི་སློབ་གྲྭ་ཙམ་མ་ཡིན་པ་ཡུལ་མི་ཚང་མས་བོད་མི་ཚང་མའི་ཆེད་དུ་དེ་ཡོང་གི་ཡོད་རེད། སོ་འདི་འདྲའི་ཙམ་ཅིག་ང་ཚོའི་འཁྲིས་ལ་ཡ་ད་འཛིན་སྐྱོང་འོག་ལ་གནས་བསྡད་ཡོད་རེད། ལགས་སོ། ཨ་ནི་ད་འདི་ཚོ་ཚང་མའི་ནང་ལ་ཡ་དཔེར་ན་སློབ་གྲྭ་ཡིན་པ་རེད། དེ་ནང་བཞིན་རྒན་གསོ་ཁང་ལྟ་སྐྱོང་གནང་ཡས་འདི་ཚོའི་ནང་ལ་ད་དགེ་རྒན་ལས་བྱེད་སློབ་ཕྲུག་ཚང་མ་བསྡོམས་བྱས་མང་ཉུང་ག་ཚོད་ཡོད་པ་ཡིན་ན་ད་ལྟའི་ཆར། ད་འདུག་སེ་བྱེད་པའི་སྐབས་ལ་ཡ་སློབ་ཕྲུག་2500ཙམ་ཅིག་ཡོད་རེད། སློབ་གྲྭ་གསུམ་ནང་ལ་ཡ་བསྡོམས་པས། ཨ་ནི་རྒན་གསོ་ཁང་ལ་200ཙམ་ཅིག་བྱས། ལས་བྱེད་300ཙམ་ཅིག་བྱས་བྱས་ད་གང་ལྟར་3000ཙམ་ཅིག་ང་ཚོའི་འཁྲིས་ལ་ཡ་ང་ཚོའི་འཛིན་སྐྱོང་འོག་ལ་ཡོད་རེད། ལགས་སོ། ད་སྐུ་ངོ་དེ་འདྲའི་དེ་ཨ་རིའི་ནང་ལ་ཡ་རྐང་ཕྱོགས་བསྐྱོད་ཕེབས་དེ་ད་མ་སུ་རི་བུ་ཁྱིམ་གྱི་ལས་དོན་དང་ཐད་ཀར་འབྲེལ་བའི་ཆ་ནས་ཕེབས་ཡོད་རེད། སྐུ་ངོ་ཁ་སང་དེ་མང་ཚོགས་ཐོག་ལ་ཡ་བཀའ་མོལ་གནང་པའི་སྐབས་ལ་ཡིན་ནའི་ད་ད་ལྟའི་མ་སུ་རི་གི་བུ་ཕྲུག་ཁྱིམ་སྡེ་གི་གནས་བབ་དང་ཨ་ནི་ལྷག་པར་དུ་ཅིག་མ་འོངས་ཀྱི་གནས་བབ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་མེད་དེའི་དགོངས་གཞིའི་ཐོག་ནས་ཨ་ནི་དེ་ལས་དོན་ཁག་ཅིག་ཐོག་ལ་ཡ་ཕེབས་ཡིན་གསུངས་སོང་། བྱས་ཙང་ད་དེ་ཕེབས་བཞུགས་རིང་ལ་ཡ་ཅིག་རྐང་ག་རེ་ག་རེ་ཅིག་ལས་དོན་དང་ལས་འཆར་ག་རེ་ག་རེ་ཐོག་ལ་ཡ་ཕེབས་ཡོད་ན། ད་དེ་སློབ་གྲྭ་བཙུགས་ནས་ལོ་50ལྷག་ཙམ་ཕྱིན་པ་རེད། ད་ལྟ་བར་དུ་ཁོ་རང་ཚོ་སྔོན་མ་ཕྱག་ལས་གནང་མཁན་ཚོ་གིས་རིམ་པས་ཕྱག་ལས་གནང་བྱས་གྲུབ་འབྲས་ཡག་པོ་ཞེ་དྲག་བྱུང་ཡོད་རེད། ད་ཅིག་གི་རྒྱུན་རིང་པོ་ཅིག་རྗེས་ལ་ཡ་ཅིག་འཛམ་བུ་གླིང་གི་ནང་ལ་ཡ་དཔལ་འབྱོར་རེད་ག་ས་ཅི་དང་དེ་ཞན་འགྱུར་འགྲོ་བ་ཡིན་ཙང་ཅིག་འཛིན་སྐྱོང་གི་ཆེད་དུ་ད་ཅིག་ཡོང་སྒོ་འདྲ་པོ་དེ་ཚོ་ཅིག་ཡང་བསྐྱར་ཅིག་ཞིབ་འཇུག་བྱས་བྱས་ག་རེ་བྱེད་དགོས་འདུག་ལྟ་ཡག་འདྲ་པོ་ཅིག་ཆགས་བསྡད་ཤག་དེ་བྱེད་དུས་དེ་ཨ་ནི་དེ་མ་ཡིན་པ་དེང་སང་ད་སྔོན་མ་དང་མ་འདྲ་ཕྱི་རྒྱལ་ལ་ཡ་ང་རང་ཚོ་བོད་རིགས་མང་པོ་ཅིག་གནས་བསྡད་ཡོད་རེད། དེའི་ནང་ལ་ཡ་མ་སུ་རི་གི་ཅིག་སློབ་ཟུར་འདྲ་པོ་སློབ་ཟུར་མང་པོ་ཅིག་ཡོད་པ་ཅིག་རེད། ཡིན་དུས་ང་ཚོ་བསམ་སྟངས་ཀྱིས་ད་དེ་འདྲས་མ་བྱེད། ཅིག་ཁོ་རང་ཚོ་ལ་ཕར་ཅིག་བཅར། འབྲེལ་བ་ཅིག་བྱས། ག་འདྲ་བྱེད་དགོས་འདུག་ཁོང་ཚོ་ལ་གྲོས་བསྡུར་ཅིག་བྱས། སློབ་གྲྭ་དེ་ཡང་བསྐྱར་ཡར་རྒྱུན་རིང་པོ་ཅིག་རིང་ག་གནས་ཡ་ཆེད་དུ་ཅིག་ག་རེ་བྱས་ན་དགའ་གི་རེད། དེ་གང་ཡིན་ཟེར་ན་དེ་ང་ཚོ་མི་ཁ་ཤས་ཅིག་ཙམ་མ་ཡིན་པ་མི་ཚང་མས་མི་མང་པོ་ཅིག་གིས་གྲོས་བསྡུར་བྱས་བྱས་ཅིག་སློབ་གསོ་ཅིག་ལེན་པ་ཡིན་ན། ཨ་ནི་གཅིག་གི་དེ་གི་སློབ་སྦྱོང་བྱེད་སྟངས་རེད། གཅིག་གི་དེ་གི་ཆེད་དུ་ཡོང་སྒོ་བབས་སྟངས་རེད། མ་འོངས་པའི་འགྲོ་སྟངས་རེད། ཚང་མ་གང་ལ་ཡ་གཅིག་ཚགས་ཚུད་ཅིག་ཡོང་མི་འགྲོ་བསམ་བསམ་རེ་བྱུང་། ཨ་ནི་ཁ་སང་དེ་ང་ཚོ་མང་པོ་ཅིག་མཇལ་སོང་། ཨ་ནི་ཁོ་རང་ཚོ་ཏན་ཏན་གྱི་ཞེ་དྲག་གི་སེམས་པའི་ནང་ལ་ཡ་དེ་བྱེད་ཀྱི་འདུག་འདོད་པ་བྱེད་ཀྱི་འདུག་རོགས་པ་བྱེད་ཡག་འདོད་པ་བྱེད་ཀྱི་འདུག་ཞེ་དྲག་གི་ག་ཚོད་ད་ང་ཚོ་ཡིན་ན་ལས་སེམས་ཤུགས་སྐྱེ་དགོས་པ་དེ་འདྲ་ཆགས་བསྡད་ཤག་ལགས་ལགས། ཐུགས་རྗེ་ཆེ། ལགས། ད་དེ་སྤྱི་ཡོངས་ཐོག་ནས་དཔལ་འབྱོར་གནས་བབ་ཐོག་ལ་ཡ་ཐུག་འོང་དགོས་རེད་པ། དེ་ལགས་རེད། སྐུ་ངོ་ད་དཔེར་ན་མ་སུ་རི་བུ་ཁྱིམ་སློབ་གྲྭ་ལྟ་བུ་ཆ་བཞག་པ་ཡིན་ན་འདི་གི་དཔལ་འབྱོར་གྱི་རྒྱབ་རྟེན་དང་མ་སོང་ནས་ད་དེ་འདྲ་བར་དུ་ལོ་སྟོང་ན་དེའི་རིང་ག་ཕྱི་རྒྱལ་རོགས་ཚོགས་དང་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡ་དེ་འདྲ་བརྟེན་བསྡད་ཡོད་རེད་པ། ད་འདི་འདྲའི་ཐོག་ནས་དཔེར་ན་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་དེ་ཅིག་ད་ལྟ་ལམ་སང་དཀའ་ངལ་མེད་པ་ཡིན་ནའི་ད་ཕུགས་ཐོག་ནས་གཟིགས་པ་ཡིན་ན་ཅིག་གནད་དོན་ག་རེའི་ཐོག་ལ་ཡ་ ཏེ་གང་སྐུ་ངལ་འཕྲད། དཔེར་ན་འཛིན་སྐྱོང་གི་ཐོག་ནས་ཡིན་ནའི་རེད། སྤུ་གུ་གི་ཤེས་ཡོན་གྱི་ཐོག་ནས་རེད། འགྲོ་སོང་ཐོག་ནས་རེད། འཕྲོད་བསྟེན་གྱི་དཀའ་ངལ་ཐོག་ནས་རེད། ཡང་སློབ་ཡོན་གྱི་ཐོག་ནས་དེ་ད་དཔེར་ན་མཐོ་རིམ་སློབ་གྲྭ་དེ་འདྲ་ཡིན་པ་ན་དེ་འདྲས་ཀྱི་སློབ་ཡོན་ལ་ཡང་ཅིག་འགོག་རྐྱེན་འགྲོ་ཡ་བཟོ་འདྲ་དང་དེ་འདྲའི་གནད་དོན་ག་རེའི་ཐོག་ལ་ཡ་ཏོག་ཙམ་འགག་རྩ་འདྲ་ཆགས་ཡོད་ན། དེ་ད་བདེན་པ་རེད། གང་ཡིན་ཟེར་ན་ང་ད་ཅིག་ཕྲན་བུ་ཞིབ་ཕྲ་ཞུས་པ་ཡིན་ན། མཐོ་རིམ་སློབ་གྲྭ་འགྲོ་ཡ་འཛིན་གྲྭ་12་བྱས་ཚར་བའི་རྗེས་ལ་མཐོ་རིམ་སློབ་གྲྭ་འགྲོ་ཡ་དེ་ནམ་རྒྱུན་ཡིན་ན་ང་ཚོ་ལ་ཡ་ལོ་རྟག་པར་ཡོ་རོབ་ནས་SOS་ཚོགས་པའི་ནས་རྒྱ་གར་སྒོར་མོ་ས་ཡ་20་ཙམ་ཅིག་ཡོང་གི་ཡོད་རེད། ད་དེ་ག་ལེ་ག་ལེ་བྱས་བྱས་ཁོ་རང་ཚོ་སྤྲད་ཐུབ་པ་མི་འདུག་ཟེར་བྱས་བྱས། ད་ཅིག་ཉི་མ་གཅིག་མཚམས་འཇོག་བྱས་བྱས་ཕྱིར་ཡར་སྤྲད་མ་ཐུབ་པ་དེ་འདྲ་ཡོང་སྲིད་ཀྱི་རེད། ཁྱོད་ཚོ་གྲ་སྒྲིག་བྱེད་ཤོག་སོ་སོ་ཐབས་ཤེས་བྱས་ནས་མ་གཏོགས་ཅིག་གི་ང་ཚོས་དེ་མུ་མཐུད་སྤྲད་ཐུབ་ཡ་མི་འདུག་ཟེར་བྱས་གསལ་པོ་འདྲ་པོ་ཅིག་གསུངས་སོང་། དེའི་ཐད་ཅིག་ང་ཚོས་བློ་འཚབ་འདྲ་པོ་ཤུགས་ཆེན་པོ་བྱུང་། ཨ་ནི་དེ་བྱས། ཨ་ནི་དེ་མ་ཡིན་པའི་སྤྱིར་བཏང་གི་ཅིག་གི་ཡོང་སྒོ་དུ་མ་སོང་ན་ཅིག་སྔོན་མ་ནང་བཞིན་མེད་པའི་བཟོ་འདྲ་ཅིག་ཆགས་དུས་ཚོད་དེ། ཨ་ནི་ཅིག་ད་ལྟ་དེ་ཙམ་གྱི་ཐབས་སྐྱོ་པོ་མ་ཆགས་སྔོན་ལ་ཡ་ཅིག་འགུལ་ཤོག་འདྲ་པོ་རྒྱག་བྱས་འདིར་ཡོང་འབྲེལ་བ་བྱས་ག་རེ་བྱས་ན་དགའ་གི་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་བྱེད་ཡག་གི་འཆར་གཞི་ཅིག་ལ་བརྟེན་ནས་ང་འདིར་བཅར་བ་ཡིན། ལགས་སོ། ལགས། ད་དེ་དུས་དེའི་འབྲེལ་བ་གནང་ཡས་དང་ཨ་ནི་དཔལ་འབྱོར་འདུ་འགོད་དང་ཡིན་པ་ན་ད་དེ་ཅིག་ལས་རིམ་དང་མ་སོང་ནས་ག་འདྲའི་ཐོག་ནས་ཕེབས་པ་རེད། དཔེར་ན་སློབ་ཕྲུག་ལ་ཡ་སྦྱིན་བདག་ཐོན་དགོས་ཡས་དེ་འདྲ་རེད། ཐད་ཀར་ཞལ་འདེབས་ཕུལ་དགོས་ཡས་རེད། དེ་འདྲས་ཅིག་ད་ཅིག་དེའི་མཐུན་འགྱུར་གནང་འདོད་དང་རྒྱབ་སྐྱོར་ཞུ་འདོད་ཡོད་པ་ན་དེ་ཚོའི་ཞུ་སྟངས་འདྲ་དེ་ལམ་ག་འདྲ་འདྲ་ཞུ་ན། ད་དེ་ང་རང་ཚོ་གཙོ་བོ་བོད་མི་འདི་བ་ཕྱི་རྒྱལ་ལ་བཞུགས་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡ་ཞིག་དང་། དེ་ད་ཕྲུ་གུ་ཚོ་ལ་ཡ་སློབ་ཕྲུག་ཚོ་ལ་ཡ་ཅིག་གི་སྦྱིན་བདག་གནང་ཡ་དང་ཅིག་དེ་མ་ཡིན་པའི་སློབ་གྲྭའི་ནང་ལ་འཛུགས་སྐྲུན་ཆུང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 ་དེ་འདྲས་དེ་ཚོ་སྒང་ལ་ཡ་སྦྱིན་བདག་ཐོན་ཡ་འདྲ་པོ་དེ་འདྲས་དང་གཉིས། ཨ་ནི་བརྟན་པོ་གཅིག་ཡོང་ཡའི་ཆེད་དུ། མ་འོངས་པ་བརྟན་པོ་གཅིག་ཡོང་ཡའི་ཆེད་དུ་ད་དེ་འདྲས་རྐྱང་རྐྱང་མ་བྱེད་པ་ཅིག་གང་ཡིན་ཟེར་ན། རྣམ་པ་ཚོ་ལ་ཡ་ཚང་མ་ལ་ཡ་ཁོ་རང་ཚོ་འདིར་བཞུགས་པའི་ཚང་མ་ལ་ཡ་སོ་སོ་སྒེར་གྱི་དཀའ་ངལ་ཅིག་ཡོད་པ་རེད། དེ་ཡོད་དུས་དེ་རྦད་དེ་ཁོ་རང་ཁོང་ཚོའི་སྒང་ལ་བསྙེས་ཀྱི་བསྡད་བསྡད་པ་ཡིན་ན་དེ་གཅིག་བལྟས་ཚེ་འགྲིག་གི་མི་འདུག་བསམ་བསམ་འདྲ་པོ་ཅིག་ཐོག་ནས་ངའི་བསམ་ཚུལ་ནང་ལ་ཡ་གཅིག་གི་ད་གཅིག་ཚང་མའི་འཁྲིས་ནས་ད་ཅིག་འདི་བ་ཕྱི་རྒྱལ་ལ་བཞུགས་པའི་རྣམ་པ་ཚོས་ཀྱི་ང་ཚོའི་སྐུ་ཚབ་བྱས་བྱས་ཨ་ནི་ཅིག་ཐབས་ཤེས་བྱས་བྱས་ཨ་ནི་མི་རེ་རེ་གི་ཟླ་བ་རེ་རེ་ལ་ཡ་ཨ་ནི་ཅིག་སྒོར་མོ་རེ་རེ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་དེ་ཁྱབ་ཆེན་པོ་ཅིག་ཆགས་པ་ཡིན་ན། ཨ་ནི་གནང་ཡག་དེ་སྒོར་མོ་གཅིག་མ་གཏོགས་མེད་ན་ལས་གནང་མཁན་དེ་ཨ་ནི་མང་པོ་ཅིག་ཆགས་པ་ཡིན་ན། ཨ་ནི་གཏན་འཇགས་འདྲ་པོ་ཅིག་རྒྱུན་རིང་པོ་ཅིག་གནས་ཐུབ་ཡག་ཅིག་དང་། ཨ་ནི་ཅིག་དེ་བསྡུ་ཕྱོགས་སྐོར་དང་ག་འདྲས་བྱས་ན་དགའ་གི་རེད། གནང་ཡག་ལ་དཀའ་ངལ་ཡོང་མ་རེད་དེ། དེ་ཕར་པེ་ཤག་དེ་ཚུར་ལེན་བྱས་ཕ་གིར་ཕར་སློབ་གྲྭ་ལ་སླེབས་ཐུབ་ཡག་གི་དེ་ཐབས་ཤེས་འདྲ་པོ་ག་རེ་ཡོད་མེད་དེ་ཚོ་ཚང་མ་ད་གྲོས་བསྡུར་བྱས་བྱས་ག་རེ་བྱས་ན་དགའ་གི་རེད་ཟེར་བྱས་དེ་ང་ཚོ་གྲོས་བསྡུར་བྱེད་ཡག་ཅིག་ཡིན། དེ་འདྲས་ཀྱི་འཆར་གཞི་ཅིག་བྱས་ཏེ་ཨ་ནི་དེ། ད་དེ་ཚོ་ཚང་མ་ག་ཟེར་དགོས་རེད། ད་ལམ་སང་ལམ་སང་ཡོང་ཡ་ཅིག་ངས་མ་རེད་དྲན་གྱི་འདུག་དེ་ད་ལོ་ཁ་ཤས་ཅིག་འགོར་གྱི་རེད། ཡིན་ན་རེད། ད་དེ་འདྲས་ཀྱི་ང་ཚོ་གི་བསམ་ཚུལ་ཅིག་ཡོད། ད་དེ་ཚང་མ་ལ་ཡ་དེ་ཅིག་གོ་བསྡུར་བྱེད་དགོས་བསམ་བསམ་འདྲ་ཅིག་ཡོད། ལགས་སོ། ད་སྐུ་ངོ་དེ་ཕེབས་བྱས་དེ་འདྲ་ཐོག་མ་ནིའུ་ཡོག་ཕེབས་པ་རེད་པ། ད་དེ་འདྲ་དེ་ཝ་ཤིང་ཊོན་ཕེབས་ཡོད་རེད། དུས་ཚོད་འདིའི་རིང་ག་ས་གནས་བོད་པའི་སྤྱི་ཚོགས་མཉམ་པོ་ལ་ཡ་ད་བཀའ་མོལ་དང་འཛོམས་འཛོམས་གནང་ཡ་ད་དེ་འདྲའི་གོ་སྐབས་ཕྲན་བུ་བྱུང་ཡོད་དུས། འདིའི་ནང་བལྟས་དུས་ད་དེ་མ་སུ་རི་བོད་ཁྱིམ་ལ་ཡ་མཐུན་འགྱུར་གནང་རོགས་གནང་ཞུ་དུས་མ་སུ་རི་གི་སློབ་ཟུར་གཅིག་པོ་གིས་ཁྱབ་དགོས་པ་མ་རེད། ཕ་གི་དེ་བོད་པའི་སློབ་གྲྭ་ཆགས་བསྡད་ཡོད་རེད། ལྷག་པར་དུ་མ་སུ་རི་བོད་ཁྱིམ་ནང་དེ་འདྲ་ཡོད་བསྡད་པའི་སློབ་ཕྲུག་དེ་ཚོ་ཡིན་པ་ན་80%་ལྷག་ཙམ་ཅིག་བོད་ནས་ཚུར་འབྱོར་བའི་སློབ་ཕྲུག་གྲས་དེ་འདྲ་ཤ་སྟག་ཡིན་པ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ད། དེ་སྔ་ཡིན་ན་བཙན་བྱོལ་ནང་ལ་ཡ་བོད་པའི་སྒྲིག་འཛུགས་མང་པོ་ཞིག་ཕྱི་རྒྱལ་རོགས་ཚོགས་བསྟེན་བསྡད་ཡོད་རེད་པ། ད་ཕྱི་རྒྱལ་ཁག་ལ་ཡ་བོད་པའི་གི་གྲངས་འབོར་དེ་ཞེ་པོ་འཕར་བསྡད་ཡོད་རེད། དཔལ་འབྱོར་གནས་སྟངས་ཡིན་པ་ནས་དེ་སྔ་ནང་བཞིན་མ་རེད། གནས་སྟངས་དེ་ཞེ་དྲག་ཡག་རུ་ཕྱིན་བསྡད། བྱས་ཙང་བོད་པའི་སྤྱི་ཚོགས་རང་གི་ཐོག་ནས་སྤྱི་ཚོགས་ཀྱི་ད་ཡན་ལག་སྒྲིག་འཛུགས་འདི་ཚོ་ལ་ཡ་རྒྱབ་སྐྱོར་ཞུ་དགོས་དང་མཐུན་འགྱུར་བྱེད་དགོས་འདི་འགན་དེ་ག་འདྲས་ཡོད་པ་ཟེར་གྱི་འདུག་ཨ་ནི་སྐུ་ངོ་གི་དུས་ཚོད་ཐུང་ཐུང་འདིའི་རིང་ལ་དེ་ཆ་བཞག་པ་ན་ད་ནིའུ་ཡོག་ཝ་ཤིང་ཊོན་འདི་ཚོའི་ནང་ལ་ཡ་བོད་པ་ཚོས་ཀྱི་འདིའི་སྒང་ལ་ཡ་དངོས་གནས་ཅིག་རྒྱབ་སྐྱོར་ཞུ་འདོད་ཡོད་པ་དང་འདིའི་རྣམ་པ་འདྲ་དེ་ག་འདྲ་ཟིན་ཡོད་ན། ད་དེ་ང་འདིར་སླེབས་ནས་ནིའུ་ཡོག་ལ་ཡ་ཉི་མ་ཁ་ཤས་བྱས། འདིར་ཉི་མ་ཁ་ཤས་བྱས། ད་ཉི་མ་9-10་ཕྱིན་སོང་། དངོས་གནས་ང་སེམས་པ་ནང་ལ་ཡ་ཁྱོན་ནས་རེ་བ་མེད་པ་དེ་འདྲའི་དཔེ་དངོས་གནས་དྲང་གནས་ཧང་སང་ཡག་གི་དེ་ཚང་མ་དགའ་པོ་བྱེད་ཀྱི་འདུག་དེ་འདྲ་ཁྱེད་རང་སླེབས་པ་རེད། ང་ཚོ་དེ་རོགས་པ་བྱེད་ཡག་གི་འདོད་པ་ཡོད། སོ་སོའི་ངོས་ནས་ཙམ་མ་ཡིན་པར་ཕར་ཚུར་འགུལ་ཤོག་རྒྱག་ཡག་དང་ཕར་ཚུར་གཡས་གཡོན་ཐབས་ཤེས་བྱེད་ཡག་དང་ད་ག་ས་ཅི་དང་སོ་སོའི་ལས་ཀ་དེ་འདྲའི་བྲེལ་བ་ཆེན་པོ་ཅིག་རེད་དེ། དེའི་ནང་མ་དགོངས་པ་ཞུས་བྱས་ཨ་ནི་པས་ང་མཉམ་དུ་འགྲོ། ངའི་མཉམ་དུ་ངའི་ལ་རོགས་པ་བྱས། ང་བསྡད་ས་ཅིག་ཡིན་ནའི་ལས་རྦད་དེ་ངའི་འཁྲིས་ལ་བསྡད། ཁོའི་འཁྲིས་ལ་བསྡད་ཟེར་ཡ་འདྲ་པོ་དེ་འདྲ་བྱས། ཨ་ནི་ཅིག་ག་རེ་ཡིན་ནའི་ལས་ཅིག་ག་རེ་གཞན་དག་ང་ཚོ་བྱེད་དགོས་ཡ་ག་རེ་འདུག་ཟེར་ཡ་འདྲ་པོ་ཅིག་དེ་འདྲས་ཀྱི་ཧང་སང་ཡ་གི་ཅིག་ག་ཟེར་དགོས་རེད། དེ་རེད་ཤག་ང་དགའ་པོ་ཞེ་པོ་བྱུང་། ང་བློ་སྟོབས་སྐྱེས་སོང་། ཁྱེད་ཚོས་དེ་ཨ་ནི་སྔོན་མ་བལྟས་ཅིག་སྔོན་མ་བྱས་མ་ཐུབ་པ་དེ་འགྲིག་མི་འདུག་བསམ་བསམ་འདུག་ཅིག་དེ་འདྲས་ཀྱི་བློ་འགྱོད་ཡོད་འདུག་ག་དེ་འདྲས་ཅིག་ཆགས་བསྡད་ཤག་ཡིན་ནའི་ད་ཚང་མས་གསུང་གི་འདུག་གལ་ཆེ་གི་མི་འདུག་ད་གལ་ཆེ་གི་མ་རེད། གཉིད་སད་པ་ད་ཞོགས་པ་ཡིན་བསམ་དྲན་འགྲིག་རེད་ཞེས་བྱས། དེ་ད་ཞོགས་པ་འགོ་བཙུགས་པ་རེད། བྱེད་དུས་དེ་ད་ང་དཔེ་ད་སེམས་ཤུགས་སྐྱེས་སོང་། བྱེད་དུས་ད་ལྟ་ས་གནས་ཁག་གཉིས་ལ་ཡ་བཅར་བ་ཡིན། ཁག་གཉིས་ཀ་དངོས་གནས་དྲང་གནས་ཧང་སང་ཡག་རེད་ཤག་ག་ཟེར་དགོས་རེད། ད་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ཅིག་ཅིག་བྱེད་དགོས་བསམ་བསམ་གྱི་ཅིག་བསམ་བློ་ཡོད་མཁན་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེ་དཔེ་དགའ་བསུ་རེད་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། འོ་ད་བོད་ཁྱིམ་སློབ་གྲྭ་རང་ལ་གཟིགས་པ་ཡིན་ན་ད་ལྟ་བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་ལ་ཡ་སློབ་གྲྭ་ཁག་གསུམ་ཡོད་པ་ཞིག་དེ་འདྲ་ངོ་སྤྲོད་གནང་སོང་། དེ་ཚོའི་ནང་ལ་ཁྱོན་བསྡོམས་པ་ཕྲུ་གུ་2000་ཙམ་ཅིག་ཡོད་རེད་པ། བྱས་ཙང་ད་ཕ་གིའི་ནང་ལ་ཡ་དམིགས་ཡུལ་གཙོ་བོ་དེ་རྐང་སློབ་ཕྲུག་ཚོ་གི་ཤེས་ཡོན་ཡར་རྒྱས་དེ་འདྲའི་ཐོག་ལ་རེད། བྱས་ཙང་ད་སློབ་གྲྭའི་ཁོར་ཡུག་ཅིག་ནང་ལ་སློབ་ཕྲུག་ཚོ་གི་ཤེས་ཡོན་ཡར་རྒྱས་འགྲོ་ཡ་དང་བསམ་བློའི་གི་འཕེལ་རིམ་དང་དེ་ཚོའི་སྒང་ལ་ཕྱོགས་གང་ཐད་ནས་ཡར་རྒྱས་བཏང་པ་ལ། སྐུ་ངོ་གིས་ད་འདས་པའི་དྲུང་ཆེའི་འགན་བཞེས་བྱས་ལོ་གཉིས་འདིའི་ཉམས་མྱོང་ནང་གཟིགས་གནང་པ་ཡིན་ན། ཅིག་ག་རེ་སྒང་ལ་ཡ་གནད་འགག་ཆེ་ཤོས་དེ་གཟིགས་གནང་གི་འདུག་དཔེར་ན་མཐུན་འགྱུར་གྱི་ཐོག་ནས་ཕྲུ་གུ་ཚོ་ལ་ཡ་མཐུན་འགྱུར་ཆ་ཚང་དགོས་ཡ་འདི་གལ་ཆེན་པོ་གཟིགས་འདུག་ཡང་སློབ་གྲྭའི་སྒྲིག་ཁྲིམས་རང་གི་ཐོག་ནས་འདི་གནད་འགག་གཟིགས་འདུག་ཡང་འཛིན་སྐྱོང་གི་ཐོག་ནས་ད་ཅིག་སློབ་གྲྭའི་ནང་ལ་དགོས་མཁོ་དང་གང་ཅིའི་ཐོག་ལ་ཡ་བསྟུན་དགོས་ཡ་དང་འདི་འདྲའི་ཐོག་ནས་ད་ཤེས་ཡོན་རང་གི་ཐོག་ལ་དམིགས་པ་ཡིན་ན། འདི་ཅིག་གནད་འགག་རེད་ད་ག་རེ་གཟིགས་གནང་གི་འདུག་ད་དེ་ངས་འདུག་བལྟས་པའི་སྐབས་ལ་ཡ་ཚང་མའི་ལས་འགན་ཅིག་བྱེད་དགོས་ཀྱི་རེད་ཤག་ཆར་གྲུ་བཞི་བཅག་དགོས་ཀྱི་རེད་ཤག་ཕྲུ་གུ་ཚོ་གིས་དཀའ་ལས་རྒྱག་དགོས་ཀྱི་རེད་ཤག་རྒན་ལགས་རྣམ་པ་ཚོ་གིས་ཀྱི་ཐབས་ཤེས་བསླབ་ཡག་གི་ཐབས་ཤེས་ཉིན་རེ་བཞིན་དུ་ཕར་ཅིག་མ་འདྲ་ངེས་ཅིག་དང་གསར་པ་ཅིག་དང་ཁ་སང་ལས་དེ་རིང་ཡག་ག་ཅིག་བྱེད་ཡག་འདྲ་པོ་ཅིག་དང་ཨ་ནི་འཕྲུལ་ཆས་འདྲ་མ་འདྲ་དེ་འདྲ་ཅིག་ང་ཚོ་ད་ལྟ་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་མང་བ་བྱེད་ཡག་གི་ང་ཚོ་འཆར་གཞི་ལེན་གྱི་ཡོད། ད་ལྟ་མཐོང་རྒྱུ་ཡོད་མཁན་ག་ཟེར་དགོས་རེད། ད་ཅིག་རླུང་འཕྲིན་ནང་བཞིན་མཐོང་རྒྱུ་ཡོད་མཁན་དེ་འདྲས་ཀྱི་ཚན་རིག་གི་སློབ་སྦྱོང་སྤྲད་ཡག་དེ་ཚོ་རྦད་དེ་ཁོ་རང་ཅིག་གི་ང་ཚོ་གློག་བརྙན་བལྟས་པ་ནང་བཞིན་གྱི་དེ་འདྲས་ཅིག་ད་དུང་འཆར་གཞི་གླེང་ཚར་བ་ཡིན། ཨིན་ཇིའི་སྐད་ནང་ལ་སི་མཱར་ཊི་ཀི་ལཱ་སི་ཟེར་གྱི་འདུག་དེ་བྱས་ཨ་ནི་ད་གང་ལྟར་དེ་ང་ཚོ་ཐོན་ནས་མ་ལྟ་སྦྱོང་ཅིག་ག་ཟེར་དགོས་རེད། ཅིག་ཞིབ་འཇུག་བྱེད་ཡག་དང་ཡང་སེ་ཡང་སེ་ཞིབ་འཇུག་བྱེད་ཡག་དང་ཕྲུ་གུ་ཚོ་ལ་ཡ་ཅིག་སློབ་གསོ་རྒྱག་ཡག་ཡང་སེ་ཡང་སེ་རྒྱག་ཡག་ལ་དང་ཨ་ནི་ཕ་མ་ཚོ་ལ་ཡ་ཨ་ནི་ཅིག་སྐྱོང་སྟངས་སྐོར་བྱས། ཨ་ནི་རྒན་ལགས་རྣམ་པ་ཚོ་ལ་སློབ་སྟངས་སྐོར་བྱས། ཨ་ནི་ཅིག་ཟབ་སྦྱོང་འདྲ་པོ་དེ་འདྲ་ཡང་སེ་ཡང་སེ་ཚོགས་བྱས་བྱས་གང་ལྟར་ཐབས་ཤེས་གང་ལ་གང་ཚོགས་གང་ཡོང་ཡོང་ཅིག་བྱས་བྱས་བཟོ་ལྟ་བཟོ་དགོས་ཡ་ཅིག་རེད་ཤག་མ་གཏོགས་ཅིག་གི་འདུག་བཞག་བཞག་ཡ་ཅིག་དང་ཅིག་ཁ་ལག་སྤྲད་བྱས་སློབ་གྲྭ་ལ་བཏང་བྱས་ཨ་ནི་རྒན་ལགས་རྣམ་པ་ཚོ་བསླབ་ཀྱི་རེད་བསམ་བསམ་འདྲ་པོ་ཅིག་འདུག་བྱས་པའི་བློས་བཀལ་བྱས་བཞག་བཞག་ཡ་འདྲ་པོ་དེ་འདྲ་དང་ཕྲུ་གུ་ཚོ་ཅིག་བྱེད་ཀྱི་རེད་བསམ་བསམ་འདྲ་པོ་ཅིག་བྱས་ཨ་ནི་ཅིག་འབྲས་བུ་ག་རེ་བྱུང་ནའི་ལས་ད་དེ་ད་ག་རང་རེད་བསམ་བསམ་འདྲ་པོ་ཅིག་མ་གཏོགས་ཅིག་གི་ཨ་ནི་ཐབས་ཤེས་ཅིག་དོ་སྣང་ཅིག་ཉི་མ་རྟག་པར་དོ་སྣང་བྱེད་དགོས་པ་ཅིག་ཡག་རུ་ཡག་རུ་བཏང་ཡ་གི་དོ་སྣང་དེ་མེད་པ་ཡིན་ན། དེ་འགྲིག་གི་མི་འདུག་བསམ་དྲན་གྱི་འདུག་དེ་ཚོ་ང་དེ་སླེབས་ནས་བཟུང་སྟེ་རྩ་བའི་སྔོན་མ་ནས་ཡོད་ཡོད་པ་རེད། རེད་དེ་ངས་དམིགས་བསལ་གྱི་དོ་སྣང་ཕྲུ་གུ་ཚོ་གི་སློབ་སྦྱོང་གི་སྒང་ལ་ཡ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་ཡག་འགོ་བཙུགས་པ་ཡིན། ཨ་ནི་དེ་ལ་འབྲས་བུ་ཅིག་མི་ག་ལ་གང་འཚམ་ཅིག་ཡོང་གི་འདུག་དེ་ཞུ་ཡ་ཡིན། ཨ་ནི་ལགས། ད་ལྟ་སྐུ་ངོ་གསུངས་པ་ནང་བཞིན་འབྲས་བུ་ག་ལ་གང་འཚམ་ཐོན་གྱི་འདུག་ཟེར་དུས་དཔེར་ན་མ་སུ་རི་བོད་ཁྱིམ་སློབ་གྲྭ་དེ་ད་ཟླ་ཉིན་ལོ་ཆ་བཞག་པ་ཡིན་ན་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་དང་པོ་དེ་ད་96%་རེད་པ། དེ་འདྲ་ཅིག་ཡར་ལྷག་ལོན་བྱས་དེ་མ་སུ་རི་ནས་དེ་འདྲ་ཐོན་ཡོད་རེད། ཡིན་ན་ཁ་སང་ཁེ་ཉིན་རང་ད་རྒྱ་གར་རྒྱལ་ཡོངས་འཛིན་གྲྭ་10་པའི་ཡིག་རྒྱུགས་གྲུབ་འབྲས་གཟིགས་པ་ཡིན་ན་མ་སུ་རི་བོད་ཁྱིམ་དེ་98%་ལྷག་ལོན་བྱས་ ཡག་པོ་ཞེ་པོ་སླེབས་ཤག་ཞེ་དྲག་ཡག་པོ་སླེབས་ཤག་སློབ་གྲྭ་གཞན་དང་གཟིགས་པ་ཡིན་ན་མ་སུ་རི་དེ་སློབ་གྲྭ་དེ་གི་མིག་དཔེ་དང་མ་སོན་ནས་དཔེ་མཚོན་དང་མ་སོན་ནས་དེ་ད་ལྟ་ཕྱི་རྒྱལ་ནུབ་ཕྱོགས་ཡུལ་ཁག་ནང་ལ་ཡང་ཅིག་ཀིན་ཌར་གཱར་ཌེན་ཟེར་ཡོད་རེད་པ། ཅིག་འགྲོ་སྟངས་ཅིག་དེའི་སྒང་ལ་ཡང་དཔེ་བཞག་ཅིག་ཁྱིམ་ཚང་རེ་རེ་ནང་ལ་ཡང་ཨ་ནི་ཕྲུ་གུ་གྲངས་ཀ་བརྒྱབ། དེའི་སྒང་ལ་ཡང་ཕ་མ་ཚབ་བྱས་བྱས་ལྟ་སྐྱོང་བྱེད་མཁན་ཡོད་པ་འདི་འདྲས་ཀྱི་ཁོར་ཡུག་ཅིག་ཡོད་རེད། བྱས་ཙང་མ་སུ་རི་བོད་ཁྱིམ་གྱི་སློབ་གྲྭའི་ནང་ལ་ཉི་མ་ཉི་མའི་བྱེད་སྒོའི་ཐོག་ལ་ཡིན་ནའི་རེད། སློབ་ཚན་སློབ་ཁྲིད་ཐོག་ནས་ཡིན་ནའི་རེད། གང་ལྟར་ཅིག་བྱེད་སྒོ་རྣམ་གཞག་ག་རེའི་ཐོག་ལ་ཡིན་ནའི་མ་འདྲ་བའི་ཁྱད་ཆོས་དེ་ད་ག་རེ་གཟིགས་གནང་འདུག་ད་ལྟའི་ང་ཚོ་པཱ་ལགས་ཨ་མ་ལགས་ཚོ་ཡིན་ནའི་རེད། རྒན་ལགས་ཐོན་ནས་འོག་བར་དུ་ཅིག་གི་སུ་ཡིན་ནའི་རེད། ཅིག་དེ་ལ་ཡ་ཅིག་གི་ཁ་སང་བསླབས་པ་དེ་དེ་རིང་སྦྱངས་འདུག་མི་འདུག་བརྟག་དཔྱད་བྱེད་ཡ་དང་། ཅིག་ཞིབ་འཇུག་བྱེད་ཡ་དང་དེ་ཚོ་དེ་དཔེ་ག་ཟེར་དགོས་རེད། ཉི་མ་གཅིག་མ་ཆད་པ་ལ་ཡ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ཕྲུ་གུ་ཚོ་ཡིན་ནའི་རེད། ཅིག་རྒན་ལགས་ཀྱིས་དེ་ལྟ་གི་རེད། དེ་ངས་མ་བྱས་འགྲིག་གི་མ་རེད། སང་ཉིན་གནངས་ཉིན་དཔེ་ཅིག་དེ་བསྟན་ཡ་མེད་ན་ཡོང་གི་མ་རེད་བསམ་དྲན་བྱས་ཁོ་རང་ཚོ་དེ་འདྲའི་བྱེད་ཡག་གི་རང་བཞིན་གྱི་ཅིག་དེ་འདྲའི་སྤྱོད་པ་ཅིག་ཡོང་ཡག་གི་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད། དེ་ཏན་ཏན་འབྲས་བུ་ཐོན་གྱི་འདུག་བསམ་དྲན་གྱི་འདུག་ ཨ་ནི། ལགས་ལགས་སོ། སྐུ་ངོ་ད་ང་ཚོ་ཕལ་ཆེར་དུས་ཚོད་སྐར་མ་གཅིག་གཉིས་ཕྱིན་ས་རེད། ལགས་ལགས་སོ། ངས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་། ད་སྐུ་ངོ་རྩ་བའི་མ་སུ་རི་བོད་ཁྱིམ་དྲུང་ཆེ་གནང་རྗེས་ལོ་གཉིས་ཐེག་པ་རེད། དེའི་གོང་ལ་སྐུ་ངོ་ད་རྒྱུན་རིང་པོ་ཞིག་ལོ་40ཞེ་གྲངས་ཙམ་ཞིག་རེད་བ། དེ་འདྲ་ཞིག་ཅིག་དམག་ཞབས་ནང་ལ་ཡར་ཞུགས་བྱས། དེ་ནི་རྒྱ་གར་ནང་ལ་ཡར་ཅིག་དམག་ཞབས་ཀྱི་གོ་གནས་མཐོ་པོ་ཡོད་པའི་ཀར་ནལ་བྱས། དེའི་ཐོག་ནས་ནི་རྒན་ཡོལ་ལ་དེ་འདྲ་ཕེབས་ཡོད་རེད། བྱས་ཙང་སྐུ་ངོ་གི་རྒྱབ་ལྗོངས་འདི་ནང་ལ་ད་དམག་སྒར་ནང་ལ་ཞུགས་པའི་རྒྱབ་ལྗོངས་ཤུགས་ཆེན་པོ་ཞེ་པོ་རེད། སློབ་གྲྭ་དང་དམག་སྒར་འདི་གཉིས་ཕྱོགས་གཅིག་ནས་བལྟས་པ་ན་སྒྲིག་ཁྲིམས་ཐོག་ནས་བལྟས་པ་ན་གཉིས་ཆར་སྒྲིག་ཁྲིམས་དམ་པོའི་སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་ནའི་དམིགས་ཡུལ་དང་དགོས་དབང་དང་གང་ཅིའི་ཐོག་ནས་འདི་གཉིས་ལོགས་ཀ་ཕྱིན་དུས་སྐུ་ངོ་གི་དེ་གི་མྱོང་ཚོར་དེ་ག་འདྲ་ཞིག་འདུག་མ་འདྲ་ག་རེ་གཟིགས་གནང་འདུག་དེ་ད་སྤྱི་བཏང་གི་སྒྲིག་ཁྲིམས་ཡོད་མཁན་གྱི་ཚོགས་པ་ཅིག་ཡིན་དུས་དེ་དམག་མི་ཡིན་ནའི་སྒྲིག་ཁྲིམས་ཡོད་མཁན་ཚོགས་པ་ཅིག་རེད། སློབ་གྲྭ་ཡིན་ནའི་སྒྲིག་ཁྲིམས་ཡོད་མཁན་ཚོགས་པ་ཅིག་རེད། ཅིག་ཡིན་དུས་དེ་གཅིག་དེ་སྐྱོང་སྟངས་ལ་ཡ་གཅིག་ཕྲན་བུ་ཅིག་ཕར་ཚུར་ཅིག་འགྱུར་བ་འདྲ་བོ་ཅིག་བཏང་མ་གཏོགས་ཅིག་གི་རྩ་བའི་ཅིག་གི་གཅིག་པ་བཟོ་འདྲ་ཅིག་རེད་ཤག་ཅིག་དམ་ལྷོད་འདྲ་བོ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ཅིག་ཁོག་པ་ཕྱེ་ལོས་དང་ཅིག་དེ་ལ་ཡ་སྐྱོང་སྟངས་འདྲ་བོ་ཅིག་དེ་ཅིག་འགྱུར་བ་བཏང་དགོས་ཅིག་རེད་མ་གཏོགས་གཞན་དག་གང་ཡང་མི་འདུག་ཡང་བསྐྱར་ཅིག་ཞུ་ཡ་གཅིག་ལ་ཡ་ངས་ཀྱི་ཞུ་ཡ་གཅིག་ཡོད། ད་ལྟ་ངས་ཞུ་དགོས་དྲན་སོང་། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་གྱི་སློབ་སྦྱོང་བྱེད་པའི་སྐབས་ལ་བོད་པའི་དྲི་མ་ཡོད་པ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས། དེ་ང་ཚོས་ད་བསམ་བཏང་གི་ཡོད། ཨ་ནི་གཤོག་པ་གཉིས། འདབ་གཤོག་གཉིས་ལྡན། གཉིས་ལྡན་དེ་ཡིན་གཅིག་མིན་གཅིག་དེ་ངས་ཤུགས་ཆེན་པོ་ཞེ་པོ་ཅིག་བལྟ་གི་ཡོད། གཤོག་པ་གཉིས་ཀ་ཡོད་པ་ཅིག་དགོས་ཀྱི་འདུག་ཟེར་ཡ་ཅིག་འདུག་ཅེས་ཞུ་ཡ་ཡིན། ལགས་སོ། སྐུ་ངོ། ད་དེ་རིང་ང་ཚོ་དུས་ཚོད་ཀྱི་ཐོག་ནས་བཀའ་མོལ་ཞུ་མཚམས་འདིར་བཞག་གི་ཡིན། ལགས་སོ། ཨ་ནི་དེ་དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ལ་ཕེབས་བྱས་མ་སུ་རི་བུ་ཕྲུག་ཁྱིམ་སྡེ་གི་ལས་དོན་སྐོར་ལ་ཡ་ཞིབ་ཕྲ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན་བསྐྱར་དུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་དང་ང་ཚོའི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན།